བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142 རབ་གནས་ཤིང་ལུག་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་20་དང་ཕྱི་ལོ་2015་ལོའི་ཟླ་བ་12་པའི་ཚེས་30་གཟའ་ལྷག་པའི་གསར་འགྱུར་ལས་རིམ་ནང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ལམ་རིམ་ཁྲིད་ཆེན་18་ཀྱི་བཀའ་ཆོས་ཡོངས་སུ་ལེགས་གྲུབ་མཛད་འདུག། དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་འགོ་ཁྲིད་ནུས་པ་སྐྱེད་སྲིང་གི་ཟབ་སྦྱོང་ལ་བཅར་བའི་སློབ་མ་ཚོ་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་དོན་གཏམ་བཤད་གནང་སྟངས་ཀྱི་ཐབས་ཇུས་སྐོར་ངོ་སྤྲོད་གནང་ཡོད་པ་རེད། དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་ལ་ཐོག་མ་དང་མཐའ་མ་ཡོད་མེད་སྐོར་ལ་གསུང་ཚུལ་ཇི་ཡིན་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ཁ་ཉིན་ཕྱི་ཚེས་28་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བྱང་ཆུབ་ལམ་རིམ་ཁྲིད་ཆེན་18་ཀྱི་བཀའ་ཆོས་ཡོངས་སུ་ལེགས་གྲུབ་མཛད་འདུག། ༧གོང་ས་མཆོག་གིས་དད་ལྡན་ཆོས་ཞུ་བ་ཚོ་ལ་དགེ་བསྙེན་དང་བྱང་ཆུབ་སེམས་དཔའི་སྡོམ་པ་འབོགས་ཆོག་སྩལ་བ་དང་། རྗེ་ཙོང་ཁ་པས་མཛད་པའི་ལམ་གཙོ་རྣམ་གསུམ་དང་ཡོན་ཏན་གཞིར་གྱུར་མའི་ལྗགས་ལུང་ཡང་མཛད་འདུག། ༧གོང་ས་མཆོག་གི་བཀའ་སློབ་ཀྱི་གཙོ་བོ་བདེ་སྐྱིད་ཡོང་བར་གཙོ་བོ་དེ་སེམས་པ་བཟང་པོ་བྱེད་དགོས་པ་དང་། བོད་པའི་སྤྱི་ཚོགས་ནང་ནང་ཆོས་སློབ་གཉེར་བྱ་རྒྱུ་དེ་དགེ་འདུན་པ་ཙམ་མ་ཡིན་པར་མི་སྐྱ་ཕོ་མོ་ཚོས་ཀྱང་བྱ་དགོས་པ་ཕེབས་འདུག། དེ་ཉིན་༧གོང་ས་མཆོག་གིས་བདེ་སྐྱིད་སླར་གསོ་དང་ལུགས་ཟུང་བསམ་གྲུབ་གླིང་གི་བོད་མི་རྒན་གྲས་60་ཙམ་ལ་ཟུར་དུ་མཇལ་ཁ་དང་བཀའ་སློབ་སྩལ་བ་མ་ཟད། རྒྱ་ནག་སྐམ་ས་བརྩིས་པའི་ཐའེ་ཝན་དང་ཝིཡེད་ནམ། ཉི་ཧོང་། ཀོ་རི་ཡ། མ་ལེ་ཤི་ཡ་སོགས་ཨེ་ཤི་ཡའི་ཡུལ་གྲུ་འདྲ་མིན་ནས་བཅར་བའི་དད་ལྡན་པ་མི་གྲངས་700་ལྷག་ལ་ཟུར་མཇལ་མཛད་འདུག། ཁོང་རྣམས་ལ་གང་ཉིད་ཀྱིས་ཐུགས་བསྐྱེད་དམ་བཅའ་གསུམ་པོ་ངོ་སྤྲོད་མཛད་པ་དང་། བོད་ཀྱི་སྣོད་བཅུད་གཉིས་སྲུང་སྐྱོབ་ཐད་ལ་ཐུགས་སྣང་དགོས་པའི་སྐུལ་མ་མཛད་འདུག། དེ་བཞིན་བྱམས་བརྩེ་ལག་ལེན་དུ་འཁེལ་བ་བྱ་རྒྱུ་དང་། དེང་དུས་ཀྱི་ཤེས་ཡོན་ལམ་ལུགས་ནང་ནང་སེམས་ཀྱི་རིན་ཐང་གོང་འཕེལ་གྱི་སློབ་གསོ་སྤྲད་རྒྱུ། ད་ག་ནང་བཞིན་ནང་ཆོས་ལ་སློབ་གཉེར་བྱ་རྒྱུ་སོགས་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་འདུག། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012་ལོར་དད་ལྡན་ཆོས་ཞུ་བ་ཚོ་ལ་བྱང་ཆུབ་ལམ་རིམ་ཁྲིད་ཆེན་18་ཀྱི་བཀའ་ཆོས་དབུ་འཛུགས་མཛད་དེ། ལོ་ལྟར་དགུན་ཁ་ཟླ་བ་གཅིག་ཙམ་གྱི་རིང་རྒྱ་གར་ལྷོ་ཕྱོགས་སུ་ཡོད་པའི་གདན་ས་ཆེན་པོ་སེ་ར་དང་འབྲས་སྤུངས། དགའ་ལྡན་བཅས་སུ་རིམ་བཞིན་འཕྲོ་སྐྱོང་མཛད་པ་དང་། འདི་ལོ་བྱེས་ཀྱི་ཆོས་གྲྭ་ཆེན་པོ་བཀྲ་ཤིས་ལྷུན་པོར་སྤྱི་ཟླ་12་པའི་ཚེས་20་ཉིན་དབུ་འཛུགས་ཀྱིས། ཚེས་28་ཉིན་བཀའ་ཆོས་ཡོངས་སུ་ལེགས་གྲུབ་མཛད་ཡོད་པ་རེད། ཁ་སང་ཚེས་པ་29་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་གདན་ས་ཁག་གི་དཔེ་ཁྲིད་དགེ་རྒན་རྣམ་པ་དང་ཕྱི་རྒྱལ་ཆོས་ཞུ་བ་ཚོ་ལ་མཇལ་ཁ་དང་བཀའ་སློབ་སྩལ་འདུག། ད་རིང་དང་སང་ཉིན་ཉི་མ་གཉིས་ཀྱི་རིང་དད་ལྡན་ཆོས་ཞུ་བ་ཚོ་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཀའ་གདམས་ཐིག་ལེ་16་གི་བཀའ་དབང་སྩལ་གྱི་ཡོད་པ་རེད། བཀའ་གདམས་ཐིག་ལེ་16། ཇོ་བོ་རྗེ་མི་ད་བོད་ཡི་གེ་ད་བཀའ་ཕལ་ཆེར་ཧ་ད་དེ་གཞོན་ནུ་ནོར་བུའི་ཕྲེང་བ་ཨེ་ནི་ཇོ་བོ་བྱས་ཨེ་ནི་ག་ད་རྔོག་ཨེ་ནི་དེ་ནས་འབྲོམ་བྱས་ཨོ་ཁོ་རང་ཚོ་ཡེར་པ་ལྷ་སྙིང་པོའི་མགུལ་ལ་ཡ་དེ་འདྲ་གི་བུ་གི་ད་ཡུན་རིང་པོ་ཅིག་ཨ་ནི་གསུང་ཆོས་གནང་ཡ་དེ་འདྲ་ད་ཨ་ནི་དེའི་སྐབས་ལ་ཡ་ཨ་ནི་རྔོག་གི་ཨ་ནི་ཇོ་བོ་རྗེ་ལ་ཡ་ཨ་ནི་འབྲོམ་རྒྱལ་བའི་འབྱུང་གནས་ཀྱི་ཁོ་རང་ག་དུས་ཡིན་བྱས་འདུག་ས་བཞུགས་བསྡད་ཀྱི་ཡོད་རེད། ད་དེ་རིང་ནི་ཁོང་གི་ཨ་ནི་ག་སོགས་རེད་པའི་སྐུའི་ཕྲེང་བ་རིམ་བྱོན་གྱི་ཅིག་རྣམ་ཐར་དང་འབྲེལ་ནས་ཨ་ནི་ཅིག་གསང་བ་བསམ་གྱིས་མི་ཁྱབ་པའི་གནས་ཚུལ་དེ་འདྲས་ད་གསུང་རོགས་གནང་། ཇོ་བོ་རྗེ་ཨ་ནི་འགྲིག་གི་རེད་གསུངས། ཨ་ནི་འབྲོམ་སྟོན་ང་འཁོར་བ་ལ་འཁོར་ཚུལ་དེ་འདྲ་ཅིག་ཨ་ནི་གསུང་གི་ཞུ་ནས་དགོས་པ་གང་ཡང་ཡོད་མ་རེད། ཨ་ནི་དེ་གའི་དགག་པ་རུ་བསྐྱོན་པ་རེད། ཨ་ནི་རྔོག་གིས་དེ་དུས་ད་མའི་དབུ་ཞྭ་བཞེས་དགོས་མི་འགྲོ། ཨ་ནི་དབུ་ཞྭ་མར་ཕུད་ནས་དབུ་དཀར་པོ་ཆགས་བསྡད་པ་ད་བགྲེས་སོང་བྱས་ནས་ད་ང་ཨ་ནི་མགོ་དཀར་པོ་དེ་འདྲ་བྱས་བསྡད་ཡོད། ཨ་ནི་ངས་ཁྱོད་རང་ལ་ཁྱོད་རང་གི་རྣམ་ཐར་གསུང་རོགས་ཞེས་ཟེར་གྱི་མེད། ཇོ་བོ་རྗེ་ལ་ཞུ་གི་ཡོད། དེ་བར་ཆད་མ་བྱེད་རོགས་གྱིས་ཟེར་ཏེ་དེ་འདྲ་གསུངས་པ་རེད། བྱས་ཏེ་ཨེ་ནི་འབྲོམ་སྟོན་པ་ཁ་ཁ་ལ་བཞུགས་བྱས་རྔོག་མི་ད་ཞེ་དྲག་བགྲེས་པོ་ཆགས་བསྡད་པ་རེད་པ། ལབ་པ་བགྲེས་པ་རེད་པ། ད་ཨེ་མི་བསྟན་ཡིན་རབ་བྱུང་རེད་པ། ད་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཇོ་བོས་མར་གསུངས་ནས་ཨེ་ནི་འོ་ད་བཀའ་གདམས་གླེགས་བམ་ཟེར་ནམ་རྒྱུན་བཤད་དེ་ད་དེ་ཚོ་གྲས་དེ་མང་པོ་ཞིག་ད་འདུག་ཨེ་ནི་བྱུང་ཡིན་པ་རེད། འོ་ད་དེ་དེ་འདྲ་ཅིག་གི་དུས་ཚོད་ཅིག་ལ་ཡ་ཨེ་ནི་ག་ལེ་ག་ལེ་ལ་ཡ་འབྲོམ་སྟོན་པ་རང་ཉིད་ཞེ་སོང་བ་ཞིག་ན་པའི་ཉམས་འུར་ན། ཨེ་ནི་ཇོ་བོ་རྗེའི་ཉམས་འུར་ན་ཨེ་ནི་ཅིག་དག་པའི་སྣང་བ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་ཨེ་ནི་པའི་སྐུ་ཡི་བཀོད་པ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཨེ་ནི་ད་དེ་འདྲ་ཤར་རེད། སོ་ད་དེ་འདྲའི་གི་ད་དེ་དུས་ཨེ་ནི་དེའི་ཚེ་དེའི་དུས་བྱུང་ཞེས་པ་དེ་འདྲ་ཅིག་གི་ཨེ་ནི་ཇོ་བོ་རྗེ་གི་ད་འོ་དེ་ཐིག་ལེ་16་གི་ ད་ག་ད་ལྷག་པའི་ལྷ་ཚོགས་དེ་འདྲའི་ཡོད་བསྡད་པ་ཅིག་གིས་ཨ་ནི་ད་ག་སོགས་རེད་པ་གི་སྒྲུབ་ཐབས་ཟེར་ནས་མི་འདུག་འོ་དེ་འདྲ་ཅིག་ནི་གསུངས། དེ་ནི་ཇོ་བོ་རྗེ་ནས་མར་བྱས་ནས་མི་ཐོག་ཁ་ཤས་ཤིག་རིང་ལ་ལྐོག་ཆོས་རང་བྱས་ནས་ལྐོག་གི་ད་ལྐོག་ཆོས་བྱས་ནས་གསང་བ་ཤིན་ཏུ་དམ་པོ་བྱས་བྱས་དེ་འདྲ་བྱས་ནས་ད་གནས་པ་རེད། དེ་ནས་ནི་རིམ་པས་རིམ་པས་ཀྱི་ད། ནི་སྐོར་འདི་ཆོས་རྒྱལ་ཆོས་སྐོར་འདིའི་བཀའ་བབས་འདི་སྒྲུབ་པ་སྙིང་པོར་མཛད་པའི་ཕུ་ཆུང་བ་ཞེས་གསུངས་པ་ནང་བཞིན་གྱི་ཕུ་ཆུང་བ་ད་སྒྲུབ་པ་སྙིང་པོར་མཛད་ནས་བཞུགས་བཞུགས་མཁན་ཅིག་ཡིན། འོ་ད་ཁོང་ལ་མར་བཀའ་བབས་བྱས་བྱས་འདི་ནས་མར་འདུག་སེ་བརྒྱུད་པ་ཅིག་ཡིན་པ་རེད། བྱས་ཙང་ཀ་དེ་འདྲ་ཡིན་དུས་དེ་ཨ་འདྲ་དེ་མིན་བོད་གངས་ཅན་གྱི་ལྗོངས་དང་ད་མི་ཐུན་མོང་མིན་པ་ཞིག་ད་འབྲེལ་བ་ཡོད་པ་ཆགས་བསྡད་པ་ཡིན་དུས་ཙང་ནས་འདི་ཞིག་སྟོན་བཞག་མི་འགྲོ་ག་ས། བདེན་ཚིག་མི། ཕྱི་ལོ་གསར་པའི་ཚེས་1ཉིན་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཚེ་དབང་སྩལ་རྒྱུ་རེད་འདུག་དེ་ཉིན་བྱང་ཆུབ་ལམ་རིམ་གསུང་ཆོས་ཆེན་མོ་གོ་སྒྲིག་ཚོགས་ཆུང་གིས་མགོན་པོ་མཆོག་ལ་བརྟན་བཞུགས་རྒྱས་པ་ཞིག་བསྟར་འབུལ་ཞུ་རྒྱུ་རེད་འདུག་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་གིས་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ལ་བཅར་མཁན་གཏན་ཉིན་སློབ་གྲྭ་ཁག་གི་འཛིན་གྲྭ་10པའི་སློབ་མ་ཚོ་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་བོད་དོན་གཏམ་བཤད་གནང་སྟངས་ཀྱི་ཐབས་ཇུས་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། དཔལ་ལྡན་ཆོས་རིག་བཀའ་བློན་པད་མ་ཆོས་འབྱོར་མཆོག་ཀྱང་སྲིད་སྐྱོང་མཆོག་དང་ལྷན་དུ་ཕེབས་ཞུགས་གནང་འདུག་དེ་ཡང་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་རྡ་ཤོད་བོད་ཁྱིམ་སློབ་གྲྭའི་ཚོགས་ཁང་ནང་རྒྱ་གར་དང་བལ་ཡུལ་གཉིས་ཀྱི་སློབ་གྲྭ་ཁག་31ནས་འཛིན་གྲྭ་10པའི་སློབ་ཕྲུག་གྲངས་299ལ་ཐེངས་འདིར་འགོ་ཁྲིད་ནུས་པ་སྐྱེད་སྲིང་གནང་ཕྱོགས་དང་འབྲེལ་བའི་ཟབ་སྦྱོང་ཐེངས་གསུམ་པ་གནང་བཞིན་པ་དང་། དེ་རིང་ལས་ཉིན་བཞི་པ་དེ་ཆགས་ཀྱི་ཡོད་པ་རེད། ཉིན་བཞི་པའི་ལས་རིམ་གྱི་ཚོགས་ཐེངས་གཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ལེན་གནང་སྟེ། གཏམ་བཤད་གནང་སྟངས་ཀྱི་ཐབས་ཇུས་སྐོར་གསུང་བཤད་དེ་གནང་ཡོད་པ་རེད། གསུང་བཤད་མ་གནང་གོང་ཐོག་མར་ཁ་སང་ཕྱི་དྲོ་སློབ་ཕྲུག་ཚོ་ས་ཁུལ་ཁག་བཞི་ལ་ཆ་བགོས་ཀྱིས་བུད་མེད་སིལ་བུ་འགྲན་བསྡུར་བྱས་པ་དེ་བྱ་དགའ་གནང་ཡོད་པ་རེད། དེ་རྗེས་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱལ་སྤྱིའི་སྡིངས་ཆའི་སྟེང་སྐར་མ་2ཀྱི་རིང་བོད་དོན་གཏམ་བཤད་གནང་རྒྱུའི་གོ་སྐབས་བྱུང་ཚེ། དུས་ཡུན་ཐུང་ངུ་འདིའི་ནང་མང་ཚོགས་ལ་སེམས་འགུལ་ཐེབས་ཡས་གཏམ་བཤད་ག་འདྲ་བྱེད་དགོས་མིན་དང་། དེ་འབྲེལ་གལ་ཏེ་རྒྱ་རིགས་ཚོ་ལ་གཏམ་བཤད་བྱེད་རྒྱུའི་གོ་སྐབས་བྱུང་ཚེ། དབུ་མའི་ལམ་དེ་བོད་དོན་དཀའ་ངལ་སེལ་རྒྱུའི་ཐབས་ཤེས་ཡག་ཤོས་ག་འདྲ་ཡིན་མིན་འགྲེལ་བརྗོད་གནང་སྟངས་འདི་ལྟར་ཡིན་ཅེས་ངོ་སྤྲོད་གནང་སོང་། དང་པོ་དེ་ག་རེ་རེད། རྒྱ་མི་ལ་ཁྱེད་རང་འགྲེལ་བཤད་རྒྱག་དགོས་རེད་ད། བོད་རྒྱ་ནག་གིས་བཙན་བཟུང་བྱས་པ་དེ་ནོར་བ་རེད། མི་སི་ཊེག་ཤེས་སོང་ངས། གང་ལ་ཟེར་ན། སྔ་མོའི་ལོ་རྒྱུས་ནང་ཕྱིན་པ་ཡིན་པ་ཡིན་ན་ཡང་རྒྱ་མི་གི་དམག་མི་བོད་ལ་སླེབས་བྱས་བཙན་བཟུང་བྱས་པ་དང་དམིགས་བསལ་བཙན་བཟུང་ཡུན་རིང་པོ་འདི་གས་བྱས་ཡོད་མ་རེད། བརྙས་བཅོས་ཡུན་རིང་པོ་འདི་གས་བཏང་ཡོད་མ་རེད། འདི་སོང་ཙང་རྒྱ་ནག་གིས་བོད་བཙན་བཟུང་བྱས་པ་འདི་ད་ལྟ་བརྙས་བཅོས་བཏང་ཡ་དེ་ཆབ་སྲིད་ཀྱི་དམ་དྲག་ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད་སྤྱི་ཚོགས་དབྱེ་འབྱེད་དཔལ་འབྱོར་དབྱེ་འབྱེད་བྱས་པ་འདི་ནོར་བ་རེད། ཤེས་སོང་ངས། རྒྱ་མི་ལ་དང་པོ་ལབ་ཡོང་དུས་སྒང་ལ། ལོ་རྒྱུས་ནི་ལྟ་དང་། ལོ་རྒྱུས་ནང་བལྟས་པ་ཡིན་ན་ཡང་ད་ལྟའི་བོད་དང་རྒྱ་ནག་གི་འབྲེལ་བ་འདི་རྒྱ་ནག་གི་ལོ་རྒྱུས་ཐོག་བལྟས་པ་ཡིན་ན་ཡང་བོད་ཀྱི་ལོ་རྒྱུས་ཐོག་བལྟས་པ་ཡིན་ན་ནོར་བ་རེད། མི་སི་ཊེག་མཁྱེན་སོང་ངས། ད་ག་ནང་བཞིན་ཨ་ནི་ག་རེ་ཟེར་ན་མི་སི་ཊེག་གཉིས་པ་དེ་ག་རེ་ཟེར་ན་བོད་ལ་རྒྱ་མི་གི་དམག་མི་སླེབས་ནས་བྱས་བྱས་གཏོར་བཤིག་བཏང་བ་རེད། ད་དགོན་སྡེ་ཁག་གཏོར་བཤིག་རེད་བ། ང་ཚོ་རིག་གཞུང་རྩ་མེད་འདི་གའི་ཚང་མ་ནོར་འཁྲུལ་ཞེ་པོ་བྱས་འདུག་བ། ནོར་འཁྲུལ་ཞེ་པོ་ཞེ་དྲག་བྱས་བསྡད་པ་རེད། རེད་བ། མི་སི་ཊེག་རེད་འདུག་བ། གཉིས་པ། རྒྱ་ནག་གཞུང་གིས་ད་ལྟའི་དབུ་མའི་ལམ་འགྲེལ་བཤད་རྒྱག་ཡ་དེ་མི་སི་ཨིན་ཊར་པི་རི་ཊེ་ཤན། འགྲེལ་བཤད་ལོག་པ་རྒྱག་གི་འདུག་དབུ་མའི་ལམ་ཟེར་གྱི་ཡོད་རེད་དེ་རང་བཙན་རྩོད་ཡ་རེད། རྒྱ་ནག་ཁ་བྲལ་བྱེད་ཡ་རེད། གཉིས་སྨན་མ་རེད། ཀུན་སློང་གཞན་དག་ཡོད་རེད། ནུབ་ཕྱོགས་ཀྱིས་རྒྱབ་སྐྱོར་བྱེད་དགོས་རེད་ལབ་བྱས་འགྲེལ་བཤད་ལོག་པ་རྐྱང་རྐྱང་རྒྱག་བསྡད་ཡོད་རེད། ཕྱི་རྒྱལ་ལ་ཡིན་ན་ཡང་མགོ་སྐོར་བཏང་ཡ་བྱེད་བསྡད་ཡོད་རེད། རེད་བ། མི་སི་ཨིན་ཊར་པི་རི་ཊེ་ཤན། མི་སི་ཨིན་ཊར་པི་རི་ཊེ་ཤན་ལ་བརྟེན་ནས་ད་རྒྱ་མི་དང་བོད་པ་ཕྱི་ལོགས་ནང་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། དམིགས་བསལ་རྒྱ་མི་དང་བོད་པ་ནང་ལ་མི་སི་ཨན་ཌར་སི་ཊེན་ཌིང་ད་གོ་ནོར་ཐེབས་ཀྱི་ཡོད་རེད། ཁྱེད་དབུ་མའི་ལམ་ཟེར་གྱི་འདུག་དེ་ཕུགས་ཀྱི་དམིགས་ཡུལ་རང་བཙན་རེད་ཟེར་གྱི་འདུག་རྒྱ་ནག་ཁ་བྲལ་བཏང་ཡ་རེད་ཟེར་གྱི་འདུག་རྒྱ་མི་ལ་མ་དགའ་ཡ་བྱས་རེད། རྒྱ་མི་མར་ཕུད་ཡ་རེད་ཟེར་གྱི་འདུག་བ་ཟེར་ཡ་ཡོད་རེད་བ། མི་སི་ཨན་ཌར་སི་ཊེན་ཌིང་མང་པོ་བྱུང་འདུག་བ། རེད་བ། འདི་སོང་ཙང་རྒྱ་མི་ལ་བཤད་ལས་ང་ཚོ་དབུ་མའི་ལམ་ཡང་དག་པའི་སྲིད་བྱུས་རེད། ཁ་ཡོད་ལག་ཡོད་ཡིད་ཆེས་ཡོད་པའི་ཐོག་ནས་ང་ཚོ་ལག་བསྟར་བྱེད་ཡ་གི་སྲིད་བྱུས་རེད། དེ་ཡིན་པ་ཡིན་ནའི་རྒྱ་ནག་གཞུང་གིས་ནོར་འཁྲུལ་ཆེན་པོ་བྱེད་རྒྱུ་དེ་ཁས་ལེན་ཡ་ཕར་བཞག་མི་སི་ཊེག་དེ་ལ་རེད་བ། མ་ཚད་དབུ་མའི་ལམ་དེ་འགྲེལ་བཤད་ལོག་པ་རྒྱག་གི་འདུག་དེ་ནས་ཨ་ནི་མི་སི་ཨན་ཌར་སི་ཊེན་ཌིང་རེད་བ། ཀྲི་ཨེཊ་བྱེད་ཀྱི་འདུག་འདི་སོང་ཙང་ཨ་ནི་དབུ་མའི་ལམ་འདི་ལམ་འགྲོ་གི་འདི་སོང་ཙང་ཨེམ་ག་ཚོད་རེད་དོ། གསུམ། རེད་བ། ད་བཞི་ལབ་ན་འགྲིག་གི་རེད། མི་ཌལ་ཝེ་རེད། ཐབས་ལམ་ཡག་ཤོས་དེ་ག་རེ་རེད་ཟེར་ན། ད་མི་ཌལ་ཝེ་འདི་ Mutual Understanding Create བྱེད་དགོས་རེད། མཁྱེན་སོང་ངས། Mutual Understanding M ལྔ་ཆགས་སོང་བ། Mistake, Misinterpretation, Misunderstanding, Middle Way ཡང་དག་པ་ཡིན་པ་ད་Mutual Understanding Create བྱེད་དགོས་རེད། ཚར་སོང་ང་། ཁྱེད་རང་ཚོ་དབུ་མའི་ལམ་འགྲེལ་བཤད་རྒྱག་ལ་ལབ་འགྲིག་སོང་ངས། དེ་བཞིན་སྲིད་སྐྱོང་མཆོག་གིས་ད་ལྟའི་སློབ་ཕྲུག་ཚོ་ནི་མ་འོངས་བོད་པའི་སྤྱི་ཚོགས་ནང་ལས་གྲྭ་སྣ་ཚོགས་ཀྱི་ཐོག་ལ་འགོ་ཁྲིད་ཀྱི་འགན་འཁུར་འཁྱེར་མཁན་ཞིག་ཡིན་པའི་ཆ་ནས། ད་ལྟ་ནས་བློ་བསྒྲིམས་ཏེ་ཆོལ་ཁ་དང་ཆོས་ལུགས་རིས་མེད་ཕོ་མོ་འདྲ་མཉམ་བྱས་པའི་ཐོག་ནས་དུས་རབས་21པའི་བོད་པ་ཞིག་དང་འདབ་གཤོག་གཉིས་ལྡན་གྱི་བོད་མི་ཞིག་ཡོང་རྒྱུའི་འབད་བརྩོན་བྱེད་དགོས་ཅེས་གསུངས་ཤིང་། དེང་སྐབས་རྒྱལ་སྤྱིའི་སྟེང་འགྱུར་བ་མང་པོ་ཞིག་འགྲོ་བསྡད་ཀྱི་ཡོད་དུས། རྒྱ་ནག་ལ་ནམ་ཞིག་འགྱུར་བ་བྱུང་ཚེ་བོད་ཀྱི་དཀའ་ངལ་སེལ་ངེས་ཡིན་པ་ཡང་གསུངས་ཡོད་པ་རེད། གཏམ་བཤད་ཀྱི་མཇུག་ཏུ་སྲིད་སྐྱོང་མཆོག་གིས་བོད་པའི་སྤྱི་ཚོགས་ནང་མི་རེ་ཟུང་ཞིག་གིས་གཏམ་བརྗོད་རང་དབང་དང་མང་གཙོའི་ཁེ་དབང་བེད་སྤྱོད་ལོག་པར་བཏང་ནས། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་པོའི་རིང་བོད་དང་བོད་མིའི་དོན་དུ་སྐུ་ལས་བསྐྱོན་པ་དེར་བཀའ་དྲིན་རྗེས་དྲན་ཞུ་རྒྱུའི་ཚབ་ཏུ་མཚན་སྨད་ཞུ་བཞིན་པ་ནི་ནོར་འཁྲུལ་རེད་ཅེས་ཀྱང་གསུངས་ཡོད་པ་རེད། ཨ་ནི་དེ་༧གོང་ས་མཆོག་དང་ཚོ་མི་རེ་གཉིས་ཅིག་གིས་མཚན་སྨད་ཞུ་གི་ཡོད་རེད། ཧ་ལས་པའི་ཐབས་སྐྱོ་བོ་རེད། ནོར་འཁྲུལ། མཁྱེན་སོང་ངས། གང་ལ་ཟེར་ན་ནོར་འཁྲུལ་གང་རེ་ཞིག་རེད་ཟེར་ན། འགའ་ཤས་ག་རེ་བཤད་ཀྱི་ཡོད་རེད་ཟེར་ན་དམངས་གཙོ་རེད། ང་ཚོ་ལ་གཏམ་བརྗོད་རང་དབང་ཡོད་རེད་ཟེར་གྱི་ཡོད་རེད། གཏམ་བརྗོད་རང་དབང་ཡོད་ན་ག་རེ་བཤད་ན་འགྲིག་གི་ཡོད་པ་བཟོ་འདྲ་ཞིག་དམངས་གཙོ་སུས་གནང་རེད། སུས་གནང་རེད་ང་ཚོ་ལ། གོང་ས་མཆོག་དམངས་གཙོ་གནང་རྒྱུ་དེ་བེད་སྤྱོད་བཏང་བྱས་གོང་ས་མཆོག་མཚན་སྨད་ཞུ་ན་འགྲིག་གི་རེད་པས། གཅིག་བྱས། ད་དེ་ནས་གཉིས་པ་དེ་ག་རེ་སླེབས་ཡོད་རེད་ཟེར་ན་བགྲོ་གླེང་རྒྱ་ཆེ་ས་ནས། གཏམ་བརྗོད་ཀྱི་རང་དབང་ཟེར་བ། ད་ང་གཏམ་བརྗོད་རང་དབང་དགོས་རེད་ཟེར་བ། གཏམ་བརྗོད་རང་དབང་ཁྲིམས་སློབ་སྦྱོང་བྱེད་མཁན་གཏམ་བརྗོད་རང་དབང་ལ་ཚད་ཡོད་རེད་ད། རེད་བ་ཡ། དེ་སོང་ཙང་གོང་ས་མཆོག་གིས་དགུང་ལོ་16ནས་བྱས་བྱས་དགུང་ལོ་80བར་དུ་སྐུ་ལས་དེ་འདྲ་ཞིག་བསྐྱོན། ང་ཚོ་ཡིན་ནའི་འཛམ་གླིང་ནང་ལ་མགོ་འཁྱག་འགྲོ་ཡ་ཡོད་པ་བྱས། ང་ཚོ་དེ་འཛོམས་ཡ་ཡོད་པ། སློབ་གྲྭ་གཞིས་ཆགས་སྨན་ཁང་ཡོངས་རྫོགས་པ། རེད་བ་ཡ། ང་ཚོ་བོད་མི་ས་ཡ་6ལས་ཡོད་མ་རེད། འཛམ་གླིང་ནང་ལ་ཐེར་འབུམ་7ཡོད་རེད་མི་འབོར། རེད་བ། བི་ལིན་7། བརྒྱ་ཆ་བརྩིས་པ་ན་ཚ། བརྒྱ་ཆ། འཛམ་གླིང་གི་མི་འབོར་བརྒྱ་ཆ་1དེ་དུམ་བུ་100ལ་བཏང་བྱས་དུམ་བུ་གཅིག་ཡོད་མ་རེད་ང་ཚོ། ཡིན་ན་ཡང་བོད། བོད་མི། བོད་པའི་རྩ་དོན། འཛམ་གླིང་ཡོངས་ན་འདུག་བ། ཡང་ཁྱབ་བསྒྲགས་འདུག་བ། རྒྱབ་སྐྱོར་འདུག་མི་འདུག་བས། གོང་ས་མཆོག་བཀའ་དྲིན་ལ་བརྟེན་བྱུང་རེད་མ་རེད་བས། ད་གོང་ས་མཆོག་འགྲིག་གི་མི་འདུག་བྱས་ནས་མཚན་སྨད་ཞུས་ན་འགྲིག་གི་རེད་བས། བཀའ་དྲིན་བསམ་དགོས་རེད་བ་ཡང་། དེ་ནས་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་པའི་གཞུང་ནས་སྣོད་ཀྱི་འཇིག་རྟེན་དང་བཅུད་ཀྱི་སེམས་ཅན་གཉིས་ལ་ཐོག་མ་དང་མཐའ་མ་ཡོད་མེད་སྐོར་ལ་གསུང་ཚུལ་ཇི་ཡིན་ངོ་སྤྲོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། ད་འདི་དྲི་བ་ཡག་པོ་འདུག་བ། ད་འདིའི་དྲི་བ་འདི་ཨ་ནི་ཕྱོགས་གཅིག་ནས་སྣོད་ཀྱི་འཇིག་རྟེན་གྱི་ཁམས་ལ་ཐོག་མ་ཡོད་རེད་པས་མཐའ་མ་ཡོད་མ་རེད་ཡོད་རེད་པས་ཟེར་གཅིག་དང་། བཅུད་ཀྱི་སེམས་ཅན་ལ་ཐོག་མ་ཡོད་རེད་པས་མཐའ་མ་ཡོད་རེད་ཟེར་དྲི་བ་གཉིས་འདི་ནང་འདུས་བསྡད་ཡོད་རེད་བ། ད་འདི་ཟེར་དུས། ད་ནང་པ་སངས་རྒྱས་པའི་གི་ངོས་ནས། ད་སྣོད་འཇིག་རྟེན་གྱི་ཁམས་ཟེར་དེ་ལ་ཞེ་པོ་ཅིག་བསམ་སྟངས་ཡོད་ས་རེད། ད་སྤྱིར་བཏང་ད་ལྟ་བའི་ལས་དང་ཉོན་མོངས་ཀྱི་གཞན་དབང་ཅན་གྱི་ཐོག་ནས་ཡོང་བསྡད་ཡ། སེམས་ཅན་གྱི་ག་ད་ལས་དང་ཉོན་མོངས་ཀྱི་ཐོག་ནས་ཡོང་བསྡད་ཡ་གི་འཇིག་རྟེན་ཁམས་རེད་བ། སྐད་ཆ་བཤད་ན། ད་སྣོད་ཨ་ལེ་ལྟོས་ཞུ་བ། འཇིག་རྟེན་གྱི་ཁམས་དེ་ལ་ག་ད་ཁམས་དེ་ལ་ད་འཇིག་རྟེན་ཁམས་དེ་ལ་ད་མ་དག་པའི་ཨ་ནི་འཇིག་རྟེན་གྱི་ཁམས་གཅིག་ཨ་ནི་དག་པའི་ཨ་ནི་འཇིག་རྟེན་གྱི་ཁམས་གཅིག་གཉིས་བཞག་དགོས་ཁེལ་གྱི་རེད་བ། དེ་ཟེར་དུས་མ་དག་པའི་སྣོད་ཀྱི་འཇིག་རྟེན་གྱི་ཁམས་དེ་སྤྱིའི་ཆ་ནས་སྐད་ཆ་བཤད་ན་ཐོག་མ་འདི་ནས་བྱུང་རེད་ཟེར་དུས་ཚོད་ངེས་པ་ཅན་ཅིག་བཤད་ཡ་ཡོད་མེད་པ་ཡིན་ཙང་ཐོག་མ་མེད་ཟེར་དགོས་ཁེལ་གྱི་རེད། ཡིན་ནའི་མ་དག་པའི་སྣོད་ཀྱི་འཇིག་རྟེན་འདི་སེམས་ཅན་ལས་དབང་གིས་གྲུབ་པ་ཡིན་ཙང་། གལ་ཏེ་སེམས་ཅན་ཐམས་ཅད་ཀྱི་ཨ་ནི་ལས་བསགས་ཡ་དེ་རྫོགས་སོང་ན། ད་ལས་བསགས་ཡ་རྫོགས་ཟེར་ཡ་དེ་ལས་ཉོན་མོངས་ཀྱིས་བསགས་པ་རེད་བ། ཉོན་མོངས་སྤངས་ནས་སེམས་ཅན་ཐམས་ཅད་ཉོན་མོངས་སྤངས་པའི་གནས་སྐབས་ཅིག་ལ་གལ་ཏེ་སླེབས་པ་ཡིན་ན། ཨ་ནི་ལས་བསགས་ཡ་ཡོད་མ་རེད། དེའི་དབང་གིས་སྣོད་ཀྱི་མ་དག་པའི་འཇིག་རྟེན་གྱི་ཁམས་དེ་གྲུབ་ཡ་ཡོད་མ་རེད་བ། དེ་ཡིན་པ་ཡིན་ཙང་། མ་འོངས་པ་སྣོད་འཇིག་རྟེན་གྱི་ཁམས་མ་དག་པའི་འཇིག་རྟེན་གྱི་ཁམས་དེ་ཕལ་ཆེར་ནང་པའི་ངོས་ནས་ཐ་མ་ཡོད་ཟེར་དགོས་ཡ་ཅིག་ཆགས་ཀྱི་རེད། ག་རེ་ཟེར་ན་ནང་པའི་ངོས་ནས་རིགས་པ་མཐར་ཐུག་བཏོན་ན་སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད་རེད་བ། སེམས་ཅན་ཐམས་ཅད་སངས་རྒྱས་པ་ཡོད་ན་དེའི་ཉོན་མོངས་སྤང་ཡ་ཡོད་རེད་བ། ཉོན་མོངས་སྤངས་ན་ལས་མཚམས་སྦྱར་ལས་བསགས་ཡ་མེད་པ་ཆགས་ཡ་ཡོད་རེད། དེ་མེད་ན་འཇིག་རྟེན་གྱི་མ་དག་པའི་སྣོད་ཀྱི་འཇིག་རྟེན་གྱི་ཁམས་དེ་མེད་པར་གྱུར་ཡ་ཅིག་ཡོད་ཟེར་དགོས་ཁེལ་གྱི་རེད། ད་ཡིན་ན་ཡང་འཇིག་རྟེན་ཁམས་ནང་ལ། མ་དག་པའི་སྣོད་ཀྱི་འཇིག་རྟེན་ཁམས་མེད་པ་ཆགས་ན་ཡང་དག་པའི་འཇིག་རྟེན་ཁམས་གཅིག་དག་པའི་ཞིང་ཁམས་གཅིག་སླེབས་དགོས་ཁེལ་གྱི་རེད་བ། དེ་འདྲའི་ངོས་ནས་སྐད་ཆ་བཤད་ཡ་ཡིན་ན། ཡང་གཅིག་གིས། དག་པའི་འཇིག་རྟེན་དེ་ཡང་ཐོག་མ་འདི་ནས་བྱུང་རེད་ལབ་པའི་ཁག་པོ་རེད་ལ། ལྷག་པར་དུ་དེ་དག་པ་ཡིན་པའི་ཆ་ནས། ཐ་མ་དེ་བཞག་ཡ་དེ་ཞེ་དྲག་ཁག་པོ་རེད། དེ་འདྲ་ཡིན་དུས། སྣོད་འཇིག་རྟེན་གྱི་ཁམས་ལ་ཐོག་མ་ཡོད་རེད་པས་ཐ་མ་ཡོད་པ་རེད་ཟེར་དེ་ལ་ཨ་ནི་ལན་གྱི་ཐོག་ནས་ཆ་གཉིས་བྱས། མ་དག་པའི་སྣོད་ཀྱི་འཇིག་རྟེན་ལ་ཐོག་མ་མེད་ཐ་མ་ཡོད། ཡིན་ན་ཡང་དག་པའི་འཇིག་རྟེན་གྱི་ཁམས་དེ་ལ་ཨ་ནི་ཐོག་མ་དང་ཐ་མ་གཉིས་ཀ་མེད་ཟེར་དགོས་ཡ་ཅིག་ཆགས་ཀྱི་རེད་བསམ་གྱི། རིགས་པའི་ཐོག་ནས་བལྟས་ན་རེད་བ། ད་དེ་ནས་བཅུད་ཀྱི་འཇིག་རྟེན་ལབ་ཡ་དེ་བཅུད་ཀྱི་འགྲོ་བ་སེམས་ཅན་ཟེར་ཞིག་འདུག་བ། ད་དེ་ལ་ཡང་གཉིས་ཕྱེ་དགོས་རེད་བ། མ་དག་པའི་འགྲོ་བ་སེམས་ཅན་གཅིག་དང་དག་པའི་འགྲོ་བ་གཅིག་གཉིས་ཕྱེ་དགོས་རེད་བ། ད་མ་དག་པའི་འགྲོ་བ་ཟེར་དེ་ང་རང་ཚོ་ད་ལྟ་ལས་དང་ཉོན་མོངས་པའི་གཞན་དབང་ལ་འགྲོ་བསྡད་མཁན་དེ་འདྲའི་གཅིག་གི་ངོས་ནས་སྐད་ཆ་བཤད་ཡིན་ན། ཨ་ནི། སྔོན་མ་ད་འདི་གཅིག་གི་ག་ཟེར་རེད། ཁ་ཅིག་གི་ཁྱད་པར་རེད་ཡིན་ནམ་ག་རེ་ཟེར་གཅིག་གིས་གསུང་གི་འདུག་བྱས་ནས་སྐྱབས་མགོན་རིན་པོ་ཆེ་གི་དུས་རྒྱུན་གསུང་ཆོས་སྐབས་ལ་ཡ། དྲི་བ་གསུམ་དང་ལན་གསུམ་གསུང་གི་འདུག་བ། བདག་གི་ངོ་བོ་གང་ཡིན་ནམ། བདག་ལ་ཐོག་མ་ཡོད་དམ་མེད། བདག་ལ་ཐ་མ་ཡོད་དམ་མེད་ཟེར་གྱི་དྲི་བ་གཅིག་དྲི་བ་གསུམ་གྱི་ནང་ལ་དྲི་བ་དང་ལན་ནང་ལ་ཨ་ནི་ཕལ་ཆེར་འཛམ་བུ་གླིང་གི་ལྟ་གྲུབ་སྨྲ་བ་མང་ཆེ་བས་ཨ་ནི་དེ་ནང་ལ་སྡོམ་རྒྱབ་ཐུབ་ཀྱི་རེད་གསུང་གི་འདུག་བ། དེ་འདྲ་བོ་རེད་ཆགས་རེད་ད་ལྟ་དེ། དེ་ཡིན་དུས། བཅུད་ཀྱི་སེམས་ཅན་སྐད་ཆ་བཤད་པ་ཡིན་ན། སེམས་ཅན་ལ་ཐོག་མ་ཡོད་མ་རེད། རེད་བ། སེམས་ཅན་གྱི་ཐོག་མ་དང་པོ་འདི་ནས་བྱུང་རེད། དེའི་སྔོན་ལ་སེམས་ཅན་མ་རེད་ཟེར་ཅིག་སྐད་ཆ་བཤད་ཡོད་མ་རེད། སེམས་ཅན་ལ་ཐོག་མ་ཡོད་མེད་དེ་བརྩི་ས་ག་བ་བརྩི་བ་ལབ་ན་སེམས་ཅན་དེ་གི་སེམས་ཅན་ཟེར་མིང་བཏགས་ས་གི་གཞི་གཙོ་བོ་སེམས་རེད་བ། རེད་བ། གཟུགས་པོ་དེ་མ་རེད་པ། གཟུགས་པོའི་ངོས་ནས་སྐད་ཆ་བཤད་ན་ཡང་རྫས་ཀྱི་རྒྱུན་ལ། ཁ་ཡི་རྡུལ་ལ་ཐུག་གི་ཡོད་ཙང་ཐོག་མ་ཡོད་མ་རེད་པ། སེམས་ཀྱི་ཐོག་ནས་སྐད་ཆ་བཤད་ན་སེམས་སྔ་མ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 ་བྱས་ནས་ཡོང་དགོས་པ་ཡིན་དུས། སེམས་ཅན་གྱི་སེམས་ཀྱི་གདགས་གཞི་གཙོ་བོ་སེམས་ལ་ཐོག་མ་མེད་ཙང་སེམས་ཅན་ལ་ཡང་ཐོག་མ་མེད་ཟེར་དགོས་རེད། ད་སེམས་ཅན་དེ་འདྲས་དེ་ཐ་མ་སངས་རྒྱས་འགྲོ་བ་ཅིག་ནང་པའི་གཞུང་ནས་གསུང་གི་ཡོད་རེད་པ། ཁ་སང་ངས་ཅིག་ཞུས་ཚར་ཞུས་ཡོད་ན་མེད་ན་གང་ལྟར། སེམས་ཅན་ཐམས་ཅད་ལ་སངས་རྒྱས་ཀྱི་རིགས་ཀྱི་ནུས་པ་ཡོད་རེད། དེའི་སྒང་ལ་ཡང་སངས་རྒྱས་ཀྱི་རྒྱུ་དང་རྐྱེན་ཆ་ཚང་ཅིག་འཛོམས་པ་ཡིན་ན། སེམས་ཅན་ཐམས་ཅད་མ་འོངས་པ་སངས་རྒྱས་འགྲོ་གི་རེད་བ། ཡིན་ནའི་སངས་རྒྱས་འགྲོ་ཡིན་དུས། སེམས་ཅན་ཡིན་པའི་ཆ་དེ་འགྱུར་བ་ཕྱིན་ནས་ཨ་ནི། སངས་རྒྱས་ཆགས་འགྲོ་གི་ཡོད་པ་ཡིན་དུས་རྫས་ཀྱི་རྒྱུན་དེ་སེམས་ཅན་གྱི། རྫས་ཀྱི་རྒྱུན་དེ་མུ་མཐུད་ནས་སངས་རྒྱས་ས་ལ་འགྲོ་གི་ཡོད། དེ་ཡིན་ཙང་རྫས་རྒྱུན་གྱི་ཐོག་ནས་སྐད་ཆ་བཤད་ན་ཐ་མ་ཡོད་མ་རེད། ཡིན་ན་ཡང་སེམས་ཅན་དེ་གི་སེམས་ཅན་ཡིན་པའི་རིགས་ཅིག་ཡོད་རེད་བ། སེམས་ཅན་ཡིན་པའི་ཆ་ཅིག་ཡོད་རེད་བ། དེའི་ངོས་ནས་སྐད་ཆ་བཤད་པ་ཡིན་ན། ཨ་ནི། ང་རང་ཚོ་ནང་པའི་གཞུང་གི་ནང་ལ་སེམས་ཅན་གཅིག་གིས་ཐོས་བསམ་སྔོན་དུ་འགྲོ་བའི་ཐོག་ནས་སྒོམ་ཉམས་ལེན་བྱེད་ཡོང་དུས། ཐོག་མ་ཚོགས་ལམ་ཟེར་མཁན་གྱི་ལམ་ཐོབ། དེའི་གཞུག་འདི་ཡོད་རེད་བ། ག་ས་ཤེས་རབ་སྙིང་པོ་ནང་ལ་ཡ། ཏ་ཏྱ་ཐཱ་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ནང་བཞིན་བྱས་ནས་ལམ་ལྔ། ཐོག་མ་ཚོགས་ལམ་བྱས། དེ་ནས་སྦྱོར་ལམ་བྱས། ཨ་ནི་སྦྱོར་ལམ་གྱི་གཞུག་གུ་དེ་ལ་ཡ་མཐོང་ལམ་བྱས། མཐོང་ལམ་གྱི་གཞུག་གུ་ལ་སྒོམ་ལམ་བྱས། སྒོམ་ལམ་གཞུག་གུ་ལ་མི་སློབ་ལམ་ཐོབ་དགོས་རེད་བ། དེ་ཡིན་དུས་སེམས་ཅན་ཡིན་པའི་རྒྱུན་ཐ་མ་དེ་ད་ལྟ་ཐེག་ཆེན་གྱི་རྒྱུན་མཐའ་བར་ཆད་མེད་ལམ་ཟེར་ཡ་བར་དུ་རེད། ཐེག་ཆེན་གྱི་རྒྱུན་མཐའ། ཐེག་ཆེན་གྱི་སྒོམ་ལམ་རྒྱུན་མཐའ་བར་ཆད་མེད་ལམ་ལ་ཨ་ནི་སླེབས་ཡོང་དུས་དེ་འདྲའི་བར་ཆད་མེད་ལམ་པ་དེ་སེམས་ཅན་གྱི་རྒྱུན་གྱི་ཐ་མ་བྱས། དེའི་སྐད་ཅིག་གཉིས་པ་ལ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་ནས་སངས་རྒྱས་ཡོང་དུས། ཨ་ནི་སེམས་ཅན་ཡིན་པའི་ཆ་དེ་ལྡོག་ནས་ཁོང་སངས་རྒྱས་འཕགས་པ་ཆགས་འགྲོ་རེད། དེ་ཡིན་ཙང་སེམས་ཅན་ཡིན་པའི་ཆ་ནས་རྒྱུན་གྱི་ཐ་མ་དེ་དེ་བཞག་ཡིན་ནའི་སེམས་ཅན་ཡིན་པའི་སྐད་ཆ་མ་བཤད་པ་བྱས། ཁོ་གསལ་རིག་གི་སེམས་ཁོ་རང་གི་གསལ་རིག་གི་རྒྱུན་སྐད་ཆ་བཤད་ན་ད་གིན་ཞུས་པ་ནང་བཞིན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་སངས་རྒྱས་ས་ལ་ཡང་སླེབས་འགྲོ་གི་ཡོད་པ་ཡིན་དུས། ཨ་ནི་རྫས་རྒྱུན་གྱི་ཐོག་ནས་སྐད་ཆ་བཤད་ན་སངས་རྒྱས་ས་ལ་ཡང་ཡོད་བསྡད་པ་བྱས། དེ་འདྲ་ཡིན་དུས། བཅུད་ཀྱི་ཨ་ནི་འཇིག་རྟེན། ཨ་ནི་འགྲོ་བ་རྣམས་ཀྱི་ཨ་ནི་རྒྱུན་ལ་ཐོག་མ་ཡོད་རེད་པས་ཐ་མ་ཡོད་རེད་པས་ཟེར་དྲི་བ་དེ་ལ་ཡང་ཆ་གཉིས་བྱས། རེད་བ། ཨ་ནི་སེམས་ཅན་གྱི་ངོས་ནས་ཨ་ནི་སེམས་ཅན་ཡིན་པའི་ཆ་ནས་སྐད་ཆ་བཤད་པ་ཡིན་ན་དེ་ཡི་ཐོག་མ་ཡོད་མ་རེད་དེ་ཐ་མ་ཡོད་རེད། ཡིན་ནའི་རྫས་རྒྱུན་གྱི་ཐོག་ནས་སྐད་ཆ་བཤད་པ་ཡིན་ན་ཐོག་མ་ཡང་ཡོད་མ་རེད་ཐ་མ་ཡང་ཡོད་མ་རེད། གང་ཡིན་ཟེར་ན་གཉུག་མ་ལྷན་ཅིག་སྐྱེས་པའི་འོད་གསལ་ལ་ཐོག་མ་དང་ཐ་མ་ཡོད་མ་རེད་པ། དེའི་ཆ་ནས་སེམས་ཅན་ལ་ཡང་ཐོག་མ་དང་ཐ་མ་མེད་འདུག་གསུང་དགོས་ཁེལ་གྱི་རེད་དྲན་གྱི་འདུག་ཕོ་ཞིབ་ཚགས་པོ་ཐོག་ནས་འགྲེལ་བཤད་བརྒྱབ་པ་ཡིན་ན་ལགས་འོང་། དེའི་མཚམས་ནས་ད་རིང་གི་གསར་འགྱུར་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། ཤིས་ཙང་ཀྲི་ཡེ་org་ཅེས་པའི་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་དཔྱད་བློ་རྩེ་གཟིགས་རོགས་གནང་། བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་11་པའི་ཚེས་21་དང་། རེས་གཟའ་ཕུར་བུ་རེས་འགྲོགས་ཟླ་སྐར་ཆུ་སྟེ་ སྤྱི་ཟླ་12པའི་ཚེས་31ཡིན་ཅིང་། དེ་ཉིན་འབྱུང་འཕྲོད་མེ་རླུང་ཡིན་པས་ཚེས་ཆ་བཟང་ན་ཡང་། ལས་དོན་རིགས་མ་བྱེད་གོང་ཡན་གོང་ལྡོག་ཐབས་སུ་སྐུ་གཟུགས་ཐུབ་བསྟན་རབ་གནས་དང་ལྡན་པ་ཁང་པའི་ཐོག་ཁའམ་ཁྱམས་ར་གཙང་སར་སྤྱན་དྲངས་ནས་མཆོད་པ་བཤམས་པ་དང་། ལོ་ཐོ་ཞིག་བསྒྲིགས་པའི་ཐོག་གསེར་སྐྱེམས་ཕུལ་ནས་ཞལ་ནས་དེ་ལྟར་གསུང་དགོས་པ་ཡིན། ཨོཾ་ཨ་ཀ་ནི་ནི་ཀ་ནི་ཨ་ཇི་ལ་མཎྜ་ལ་སྭཱ་ཧཱ། ཉི་མ་ཐམས་ཅད་དགེ་བ་ཡིན། རྒྱུ་སྐར་ཐམས་ཅད་བཟང་བ་ཡིན། སངས་རྒྱས་ཐམས་ཅད་རྫུ་འཕྲུལ་ཆེ། མཆོག་གསུམ་བདེན་པའི་བདེན་ཚིག་གིས། དྲང་སྲོང་ཡན་གོང་གིས་བཅས་པའི། མཚན་ངན་གནོད་པ་ཐམས་ཅད་སྲུངས། ཞི་དང་བཀྲ་ཤིས་བདེ་ལེགས་མཛོད། ཞེས་གསུངས་པ་ཡིན་ན་ཡན་གོང་གི་ཉེས་པ་ཟློག་ཐུབ་ཀྱི་ཡོད། གཞན་ཡང་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། རིམ་གྲོ་དང་ལྷ་གསོལ་བྱེད་པ། ལས་རོགས་དང་ཚོང་གྲོགས་གསར་དུ་བསྟེན་པ། དབང་བསྐུར་བ་སོགས་ལ་བཟང་བ་དང་། ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་བཟང་། འོན་ཀྱང་བསྲེག་རྫས་ཀྱང་འཁྱེར་བཞིན་འདུག་པས་དེ་ཉིན་སྨན་པས་རྟགས་གསལ་རེ་བྱེད་དགོས་ཚེ་བསྲེག་རྫས་ཀྱི་ཟློག་ཐབས་སུ་མར་དཀར་པོས་གསུར་བཏང་ཞིང་དར་ལྗང་གུ་འཕྱར་བས་བསྲེག་རྫས་ཀྱི་ངན་འབྲས་སྲུང་ཐུབ་པ་ཡིན། ཐུགས་རྗེ་ཆེ།